ཨོ་ད་དེ་ཞིང་རོགས་ཚོ་དགའ་ལྡན་ན་དགའ་ལྡན་གླིང་ག་ཅིག་མཆོད་མཇལ་རེད་ཡ། ད་ལ་དྭགས་དགའ་ལྡན་ཤར་རྩེ་དགོན་པ་ག་ངོ་དགའ་ལྡན་ཤར་རྩེ་དགོན་པ་ག་ད་དགའ་ལྡན་གླིང་ནས་ང་ཅིག་ག་ཡ་ག་ཡ་ནོ་མ་ནོ་ཅིག་རྣམ་པ་ལྷན་རྒྱས་ཡོངས་རྫོགས་ཤིག་ཅིག་རིམ་པ་བཞིན་དུ་དེ་ཅིག་ཕུལ་ན་བསམ་མ་དེ་རེད། ཨ་ནི་དེ་བཞིན་བརྙན་ཐུང་ཅིག་དེ་ཅིག་དགའ་ལྡན་གླིང་ནས་ད་ག་ཡ་ག་ཡ་ནོ་མ་ནོ་ཨེ་ཙི་སྐོར་ག་ཅིག་ཨོ་ཙི་ཡོ། ལགས་སོ། ད་དགའ་ལྡན་ཨ་ནི་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ཅིག་ཏུ་ནི་ངས་ཞུ་རྒྱུ་ཡིན། ད་ཁོར་ཡུག་གི་ད་འུ་ཚོ་མ་བ་ཡ་ནི། ད་ང་ར་ཡག་སྦོམ་འདི་ལ་རག་མ་ད་གང་པོ་ཚོ་ང་ར་རྒྱབ་ག་ཡ་ནོ། ཨོ་ཡེ། ཨོ་འུ་ཚོ་ཅིག་ཅིག་དགའ་ལྡན་ཚོགས་ཆེན། དགའ་ལྡན་ཚོགས་ཆེན་ཅིག་ཏུ་ནི། ཨོ་ད་འུ་ཚོ་དགའ་ལྡན་ཚོགས་ཆེན་ནས་ང་མཆོད་མཇལ་ག་ར་སོང་ནོ། ད་དགའ་ལྡན་ཚོགས་ཆེན་ནས་ང་དགའ་ལྡན་ཚོགས་ཆེན་ནས་ང་འོང་ནོ། ད་ཡ། དགའ་ལྡན་ཚོགས་ཆེན་ག་ཅིག་མཆོད་མཇལ་ག་ཅ་རོ་ནོ་ཞུ། ད་གྲ་རྒྱས་པ་ན་སོང་ན། དགའ་ལྡན་ཚོགས་ཆེན་ནས་ང་། ད་ང་རུ་རྒན་ཨོ་ཡ་ད་སྐུ་མདུན་ཉེ་སྐུ་མདུན་བཞུགས་ཁྲི་ཉེ་ག་ཡར་ཕེབས་ཚར་ནས། ད་ང་རུ་མཚན་ཉིད་རྒན་ཨོ་ཡིན་ད་ཨོ་ཙོ་ཐར་ད་དབུ་ནག་ཚོགས་ཆེན་གྱི་དབུ་མཛད་ཞུ་མ་ཡ། ཇོ་ཙུག་ཡ་ད་བླ་སྤྲུལ་རྣམ་པ་རྣམས་ཨོ་ཞུ་མ་ཡ་ནི། ཨོ་ཡ་ད་གང་པོ། ད་ཚོགས་ཆེན་ནས་ང་། ད་ཚོ་ཡབ་སྲས་གསུམ། ཡབ་སྲས་གསུམ་ཡ་ཅིག་ད་འོམ་བུ་ག་ཐི་ནི་ད་འོམ་སུ་ནམ་ངོ་ཤེས་མ་ནོ། རྒྱལ་བ་ཤཱཀྱ་ཐུབ་པ། འཕགས་པ་ཐོགས་མེད། རྒྱལ་ཚབ་བླ་མ་རིན་ཆེན། ཨོ་ད་དགའ་ལྡན་ཤར་རྩེ་ནས་ང་ཅིག་མཆོད་མཇལ་འོང་ནོ། ད་དགོན་པ་ད་ཐི་ལེ་ཐི་གྲ་རྒྱས་ཤོས་ཡ་ནི་ད་ཚོ་སུ་མ་དགོན་པ་ན། ཐི་ག་གེ་ནི་ཐི་གྲ་རྒྱས་ཤོས། ཐི་ག་གེ་ནི་ཐི་གྲ་རྒྱས་ཤོས་ཡ་ཨོ་ནི། པཎ་གྲུབ་17་གོ་ན་སྐུ་པར་ཝེ། པཎ་གྲུབ་17། པཎ་གྲུབ་17། ད་ཚོ་མཁན་པོ་བཞུགས་ཁྲི། མཁན་པོ་བཞུགས་ཁྲི་ཡ། དེ་རྒྱབ་ཀ་སྐྱབས་མགོན་རིན་པོ་ཆེ་བཞུགས་ཁྲི། ཨོ་ཡ་ད་དགའ་ལྡན་ཤར་རྩེ་ནས་ང་ཅིག་མཆོད་བཤམས། ཨོ་ཡ་ནི། དེ་རྣམ་པ་ལྷན་རྒྱས་ཡོངས་རྫོགས་ཅིག་གི་ཤེས་གནང་ས་ཉེ་ཤུར་དུ། ད་དངོས་གནས་དྲང་གནས། ཨ་ནི་སྐུ་རྟེན་ན་དཔེ་ཅིག་ཨ་ནི་ངོ་མཚར་རྨད་དུ་བྱུང་བ་ཨོ་ཡ་ཤ་ད་གྲུབ་ཡ་ཨོ་ཡ་ནི། ད་ གཡོན་ཕྱོགས་ཀ་སྐུ་མདུན་ལ་ཆེ། གཡོན་ཕྱོགས་ཀ་སྐུ་མདུན་པ་ཚོ་ཡིན་ནི། ད་དགའ་ལྡན་ཤར་རྩེ་ནས་ང་སྐུ་རྟེན་ནང་ད་འོ་ཡིན་ནི། ཨོ་ད་དགའ་ལྡན་ཆོས་རྗེ་ཤར་རྩེ་ནས་མཆོག་སེང་ཚར་ཡ། ད་ང་ར་འུ་ཚོ་སིང་ངེ་ཨོ་མོ་གི་དུ་ཤོ་བྱང་རྩེ་ག་ཐུབ་གི་དུ། ད་ང་ར་ཡག་ལྷ་ཁང་པ་ཞིག་གང་པོ་ཚོ་ཐེབས་ག་ཡོང་ཡོད་དོ། ང་ར་གང་བག་དེ་ཤོ་ཡ། ད་ང་ར་ཡག་མར་མི་30་ལྷ་ལ་དེ་ར་སོང་ན་མར། ཐོག་ཚོ་རྒྱལ་ཁའི་བུ་ལས་ཅིག་དང་དང་བྱང་རྩེ་ཤོག་ཁ་དག་གི་མི་ནི། ད་ད་ལྟ་ཤར་རྩེ་ནས་ཚོགས་ཆེན་ནང་ཚར་ཡ་སེ་ཅིག་གོ། ད་ཧ་དགའ་ལྡན་བྱང་རྩེ་ཤོག་ཁ་གི་དུ། ཐོག་ཚོ་ཅིག་ང་དང་བརྒྱུད་པ་གཙོ་བོ་ཅིག་ང་དང་དཔེ་ཁྲིད་མཁན་སེ་གནང་དུ་འབུར་ཡ། ད་འུ་ཚོ་རྒྱ་ཡིན་ད་ཡ། ཨོ་ད་དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་འོང་ཤོ། ད་ཚོ་གེད་ཀུག་ཡར་ཐེག་པོ་ཅེ་ད་ཁ་བྱང་འོ་ཡ་ནི། ད་ཚོ་ཡར་གེད་གཙོ་བོ་ཅོག་ཚོ་ཡར་ཡ་ནི། ཨོ་གཙོ་བོ་མི་ནི་ཆེན་ཟུར་ཐིག་ཐོར། ད་གཙོ་བོ་ཅེ་ཐོས་ཁ་མར་ཡ་འོ་ཡ་ནི། དགའ་ལྡན་བྱང་རྩེ་གྲྭ་ཚང་དེ། དགའ་ལྡན་བྱང་རྩེ་གྲྭ་ཚང་ནི། ད་ཁོར་ཡུག་ཅིག་ཞུགས་སྟོན་ཡུག་དེ་ཡོད་སྲིད་ངན་ད་ལྟ་ན་ནི་ང་ཅིག་ང་རེ་ཆོས་མཇལ་ག་གི་ཁྱོད་ཅིག་ད་དགའ་ལྡན་ན་ཕེབས་མ་མྱོང་ང་ན། དགའ་ལྡན་བྱང་རྩེ་གཏོང་མ་མྱོང་ང་ནི་མཇལ་མ་མྱོང་ང་ནོ་ཡིན་ན་ཅིག་ང་དང་དེ་རང་ང་དགོན་པའི་རྗེས་སུ་ནི་ནི་ཅིག་པླི་རང་ནི་ཉེ་ཞུ་ཡུག་ཡིན། ད་ཨོ་ཡ་གེ་མིན་ནི་སེ་ག་ཅིག་དབྱིབས་ཨོ་ཡ་པླི་རང་ཅིག་ནི་ནི། ད་པེ་ནང་ཐེན་པླི་ཅིག་དེ་ཅིག་ཧ་ལམ་ཁྱད་པར་ཤོར་ནོ་མ་གཏོགས་བཟོ་ལྟ་པེ་པླི་རང་ཨོ་ཡ་ནི་ཉེ་ཞུ་ཡུག་ད་དགའ་ལྡན་ཕི་ཀ་ཁོར་ཡུག་དགའ་ལྡན་བྱང་རྩེ་ཕིད་ད་ཅིག་མདུན་ཐང་ཅིག་ཏུ་ཐེམ་པའི་གུ་ཡངས་པ་ཡ་ནི། ཨོ་ད་བྱང་རྩེ་གྲྭ་ཚང་ནས་ང་ཅིག་ང་ད་ལྟ་ཆོས་མཇལ་གི་འདུག་ད་དངོས་གནས་དྲང་གནས་དེ་རང་དགོན་པ་ནི་ནོ་ཚོ་བཟོ་ལྟ་པའི་པླི་རང་ནི་ད་ཡི་ད་དགའ་ལྡན་བྱང་རྩེ་མཇལ་མ་མྱོང་ང་ན་ཅིག་ཨོ་ཡོ་དེ་རང་ང་གི་ན་ཅིག་མཇལ་བསམ་གི་ནི། ཨོ་ད་འདུ་ཁང་ནས་ང་འོང་ཚར། འདུ་ཁང་ནས་ད་ད་ལྟའི་རོགས་པ་ནང་ཕྱག་ཕུལ་དུ། ཨོ་ད་ཚོ་ཡབ་སྲས་གསུམ་གཙོ་བོ་ཅིག་ད་རྗེ་རིན་པོ་ཆེ། མཁས་གྲུབ་རིན་པོ་ཆེ། རྒྱལ་ཚབ་རིན་པོ་ཆེ་ཡ། རྗེ་འུ་ཚོ་ཐོར་རྗེ་སྤྱན་རས་གཟིགས་ཡ། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་། རྗེ་སྐུ་སྒྲོལ་མ་ཡིན་ནམ་ཟེར་ན་ད་དེ་བས་དེ་ངོ་ཤེས་མ་ལོག་པ། དེ་ནས་ཡང་ད་ཆེ་ཤམ་ཧ་བས་ནི། ཨོ་རྒྱལ་བ་བྱམས་པ། རྒྱལ་བ་བྱམས་པ་ནི་འུ་ཚོ་ད་ལྟ་སྒྲོལ་མ་པླེ་དེ་རྗེ་དེ་ནས་ཤིན་ད་རྒྱལ་བ་བྱམས་པ་ནི་རྒྱལ་བ་བྱམས་པ། རྗེ་འུ་ཚོ་རྗེ་སྟོན་པའི་སྐུ་རྟེན་གཙོ་བོ་སྟོན་པའི་སྐུ་ཡ། སྐུ་མདུན་སྒོ་བཞུགས་ཁྲི། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འདུ་ཁང་ནས་ང་། འདུ་ཁང་ནས་དཔེ་གུ་ཡངས་པ་རྣམ་དག་ནི་མེན་གེ་ཊི་སྒོ་ཕྱེ་མ་ན་ཟུར་ཏིག་ཚུར་ཡ་དེ་སྒོ་སོ་ཡ་ནི། ང་ཚོ་མཁན་པོ་བཞུགས་ཁྲི་ཡ། ཅིག་ཚོ་མར་ད་མཁན་ཟུར་མཁན་པོ་ཡ་ཡ་ཅིག་མཁན་ཟུར་ན་ཡ། ཅིག་ཚོ་མར་ད་བཞུགས་ཁྲི་གཡོར་ནི་ད་སི་ཡིན་ཀན་མན་བཞུགས་ཁྲི་གཡོར་ནི། ཨོ་ལགས་སོ། ད་དགའ་ལྡན་ད་གླིང་ནི་ང་ཨོའི་དེ་ཡིན་ཉེ་ཞུ་ཡོད་ལགས་སོ། ཨོ་ད་དགའ་ལྡན་བྱང་རྩེ་གཅིག་ནས་ནས་ང་མཆོད་མཇལ་ཞུས་ཚར་སེ་ད་ཕི་ཀ་འོང་ནོ། ད་ཕི་ཀ་ཁོར་ཡུག་གི་གཅིག་ཨོའི་ནི་ངས་ད་ཡོངས་སུ་ཞི་དེ་ཞུ་རྒྱུ་ལགས་སོ། ད་དགོན་པ་གཙོ་བོ་བཅུ་ཚིམ་ད་གྲྭ་ཚང་ད་འུ་ཚོ་ད་ལྟོ་བཙུན་མོ་གཞོན་རྒན་ཡོངས་རྫོགས་ཡོད་ཅིག་ང་ར་ཡར་འབུམ་སྡེ་ལ་དགོན་པ་གྲྭ་པ་ནང་ཡིན་པར་ད་ད་ལོ་ཚོ་མར་ཅིག་ང་ར་ཚོ་ཇན་དགུན་ཆོས་ག་རེ་ཟེར་ཅིག་ད་ད་ལོ་ཚོ་མཆོད་མཇལ་འོས་ཞུས་དང་ཞུ་བཞིན་པ་ཡིན། ད་དགའ་ལྡན་ཨ་ནི་བྱང་རྩེ་ཁོར་ཡུག་ཅིག་ཏུ་ཅིག་འོས་ནི་ད་དགོན་པ་གཉིས་ཀ་དཔེ་གུ་ཡངས་པོ་རྣམ་དག་ཅིག་དཔེ་རྣམ་དག་ཅིག་ནི་འོ་སེ་དེ་ནི་ལགས་སོ། ད་མ་རུག་ཆོས་གྲོགས་ནང་གང་པོ་ད་ལྟ་ཚོ་མར་མཆོད་མཇལ་ཡ་ཚར་སེ་ཅོག་ཚོ་མར་ཤོང་དོང་ནི། ད་ལྟ་འདི་ལྟར་ནས་ཅིག་འུ་ཚིམ་ཉེ་ཞུ་ཡོད་ལགས་སོ། ད་འུ་ཚོ་དགོན་པ་ཅིག་འབྲས་སྤུངས་སྒོ་མང་། འབྲས་སྤུངས་སྒོ་མང་ང་ཚོ་དེ་ཀོ་ཕི་ནི་ཡག་པོ་ཅིག་ང་ར་འུ་ཚོ་ད་ལྟ་མཆོད་མཇལ་ག་གི་ནང་ནོ། ད་སྒོ་མང་གྲྭ་ཚང་ཅིག་ཏུ་ནི་འབྲས་སྤུངས་སྒོ་མང་། འབྲས་སྤུངས་ད་འབྲས་སྤུངས་བློ་གསལ་གླིང་གཉིས་དེ་ནི་འབྲས་སྤུངས་སྒོ་མང་གཉིས་དེ་ཨ་ནི་གྲྭ་ཚང་ཨ་ནི་ནི་ནོར་བུ་ཡག་པོ་ད་འབྲས་སྤུངས་སྒོ་མང་ཉོ་ཅིག་ཏུ་ནི་ཡག་པོ་ང་ར་ད་ཏུ་ནི་མཆོད་མཇལ་གི་ནང་ནོ། ཨོ་ད་སྒོ་མང་འདུ་ཁང་ནི་ང་། འདུ་ཁང་ནི་ཨོ། ད་བས་ནི་ཤོ་ཐི་ལེ་ཐི་དགྲ་རྒྱལ་ཤོ། བསྟན་འཛིན་གསུམ་ནི་ཨ། ཨོ་ད་སྒོ་མང་འབྲས་སྤུངས་སྒོ་མང་ནི་ང་མཆོད་བཤམས་ནི་ད་སྐུ་རྟེན་ནང་ཨོ་ཡ་ནི། ཨོ་ད་དེ་ཆོ་ཚོ་འབྲས་སྤུངས་ནས་བློ་གསལ་གླིང་དགོན་པ་ག་ཅིག་ད་དོ་ཚོ་མཆོད་མཇལ་ག་འདྲ་སུ་ནོ་ཡག་པོ་ལེ་ད། རྣམ་པ་ལྷན་རྒྱས་ཡོངས་རྫོགས་ཞེ་ཅིག་བློ་གསལ་གླིང་ཁོར་ཡུག་ནི་ནི་ཅིག་བློ་གསལ་གླིང་གྲྭ་ཚང་ནི་ང་ཅིག་ག་ཡ་ག་ཡ་ནོ་མ་ནོ་སྐོར་ག་ཐི་སྟོན་ན་བསམ་མོ་དེ་ར། ཡག་པོ་ལེ་ད་ན་ད་ཅིག་ཅིག་བློ་གསལ་གླིང་གྲྭ་ཚང་དགོན་པ་ཆེ་འུ་ཚོ་ནི་ངེ་ཤོར་ཡོད་ཡིན། ད་ང་ར་གར་འདི་ར་སོ་ནོ་བི་རི་བག་དེ་ཡི་ཅིག་ད་ཞིམ་ན་ནས་མཆོད་མཇལ་འོས་ཤིག་ཚར་ནི། ཡག་པོ་ད་ང་ར་ད་དོ་ཚོ་ཐོར་གི་དང་ནོ། ལ་སོ་ཅིག་ནིང་འདུ་ཁང་ནི་ང་ཅིག་སྐུ་རྟེན་ཧིན་པུར་ཅིག་འུ་ནང་ག་ཡ་ག་ཡ་ནོ་མ་ནོ་ཅིག་ཡོངས་སུ་ཤེ་ཅིག་ག་འདི་ང་ཡི་བརྙན་ཐུང་ཐོག་ག་ཡ་ཕུལ་ཆོག་གོ་དེ་ངེ་ཤོར་ཡོད་ཡིན་ལ་སོ། ད་ཕྱིའི་ཁོར་ཡུག་ཅིག་ཏུ་ཡོད་ནི། ད་མེ་ཏོག་དཔེ་སྙིང་རྗེ་ཡོད་ནི་དེ་མེ་ཏོག་སྣ་ཚོགས་ཡོད་ནི་ཞོ་ད་མཐའ་སྐོར་ཡ་དཔེ་སྐྱིད་ནི། ད་དེ་ཡན་འདྲ་ཡ་ད་སྤུ་ན་ན་འདི་བ་ཡན་འདྲ་དེ་མེ་ཏོག་སྣ་ཚོགས་ཡ་སྙིང་རྗེ་ག་ན་ནི་འུ་རྒྱབ་ཚོ་ཅིག་མཚོ་མིག་ཟིན་ཡོག་ཟེར་ད་ཆུ་མིག་ཉོ་གོ་ཟེར་བ་པི་རུ་ཐི་ནི་ཡོད་རྒྱབ་ཚོ། འོ་ནི་ཉ་ནོ་ནམ་ཉ་ནོ་ཆོ་ཉ། ད་ད་ད་ཉ་གཏོང་དུ་མོན་བཞིན་ད་འོ་ནི་ཉ་ནོ་ཆོབ་ད་དེ་ནི། ནོར་བུ་རི་ཉོ་ཅི་ཡིན་ད་དེ་ནོར་བུ་རི་ཉོ་ཅི་ད་དེ་ཤ་འདྲ་ཡ། ཨོ་དེ། ཨོ་ན་གསང་འབུམ་ནི་གསང་འབུམ་གསང་འབུམ་ཉིན་ན་ད་མན། དེ་བས་ནི་ང་མོར་ཨེ། སི་མིད་ཟེར་བའི་ལྕགས་ཡ། ད་འུ་ཚོ་ཡར་དེ་བུ་ལས་ཅིག་འབྲས་སྤུངས་ནང་གཏོང་ནམ་ད་འབྲས་སྤུངས་ནང་། ད་གང་ཚེ་འབྲས་སྤུངས་མར་ཀི་ལོ་མི་ཊར་ཐིག་ལྷ་ལ་དེ་ར་གོ་ནི་ཡག་པོ་ལ་ད་འུ་ཚོ་ནོར་བུ་རི་ཉེ་ད་པེ་ས་ཅིག་སྐྱིད་ནམ་ན་དེ་ནི་ཨེ་དང་ཞིག་ད་དེ་ངས་ད་ན་ན་སྐུ་ནང་སྟོན་ནོ་ཆེ་དེ་ཅིག་ལྟའོ་དེ། སྟོན་ན་ད་འུ་ཚོ་ང་ར་སྐོར་ར་དེ་ཡོང་ཡ། ད་འོ་ཡ་ནི་དེ། ངོ་རོགས་པ་ནས་ཅི་ནང་བ་དེ་ཡ་གི་ཤ་ད། ཡོ་ཡོ་མཁན་སློབ་ཆོས་གསུམ་ཡ་ནི་ད་མི་རིབ་སན་ས་ནོ་བི་ཡོངས་སུ་ལོ་ནང་པར་སོ་ཡ་ནི། ད་དྲ་པ་ནང་དེ་ཤི་ད་ས་ད་བོ་བེ་སེ་ཅི་ཡོངས་སུ་འུ་ག་ཨ་ཡ་མཐོང་ནི། ད་ད་དེ་འབྲས་སྤུངས་ང་ཅིག་ཅན་ཀུན་གྱི་ཚོགས་འདུ་བའི་ད་ཚོ་གསུམ་ག་དྲ་པ་ཡིན་པོ་རེ་ཅིག་ད་ཅི་ཕི་སོག་ཚུར་ཨེ་ཕེབས་མཁན་ཡོད་ནི་ཡག་པོ་ཅིག་དེ་ཤོག་ཚོ་ཡན་ཏོ་ཨེ་རེ་ནི། ཨོ་ལ་སོ་ད་དེ་ཤི་ད་ང་རེ་ས་ད་བུ་གའོ་ཚོ་ཡན་རེ་ཡ། ཨོ་ནོར་བུ་རི་ག་ཡན་འདྲ་སོ་ཡིན་ད། ཨོ་ལ་སོ་ད་རྣམ་པ་ལྷན་རྒྱས་ཡོངས་རྫོགས་ཤེས་ཏེ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཉེ་ད་དེ་ཤིག་ཨ་ནི། ད་ངོ་རུག་བི་ཌི་ཡོ་ཅིག་ཏུ་ཙིན་འདི་ག་ཙམ་ཉེ་རྒྱུ་ཅིག་ག་གཞུག་པོ་བི་ཌི་ཡོ་ཅིག་དེ་ཨ་ནི་ཡོངས་རྫོགས་བྱེད་ཆོག་དེ་ཉེ་ཞུ་ཡོད་ལགས་སོ། མེན་གེ་ཊི་ཅིག་ཏུ་ནི་མེན་གེ་ཊི་ཅིག་ཨོ་ད་མེན་གེ་ཊི་ཅིག་ད་ཡ་ད་ཕི་སོག་གི་ཅིག་འཁོར་རྒྱུག་ཅིག་ཨོ་ཡ་ནི་ཨོ་ཙོ་ད་ཀ་རི་པར་ཀིང་ཡ་མ་ནི། མཐའ་སྐོར་ཡ་ཨོ་ཡ་ད་ང་དང་ད་ཨོ་ཙོ་མོན་གྷོ་འདོད་རྒུ་གླིང་ག་གི་ཅིག་བོད་པ་གཞིས་ཆགས་ཁག་ཅིག་ངོ་ཐོག་དེ་ནོག་ཆུན་འུ་ན་ཡོངས་རྫོགས་ཡ་ཅིག་རྒྱལ་བའི་ཡིད་བཞིན་ནོར་བུ་བླ་གཟའ་ཨ་ནི་ག་ད་ཅིག་བསང་གསོལ་མཐོང་ཡོད་ཀྱི་འབུར་ཡ་ཅིག་ད་ཁྲུས་མཆོད་མཐོང་ཡོད་ཟེར་ག་ཅིག་ཨོ་ཙོ་ཡ་དོམ་ཉིད་དུ་ད་ཨོ་ཙོ་ནི་ང་ཡར་གི་བུ་ལས་ཅིག་ད་ད་ཨོ་ཙོ་ད་ན་ན་སྟོན་ནོ་ཅིག་ཐིམ་པར་མཁན་སློབ་ཆོས་གསུམ་ཅིག་ཡ། ལགས་སོ་ད་རྣམ་པ་ལྷན་རྒྱས་ཡོངས་རྫོགས་ཤེས་ཅིག་ཨ་ནི་ད་དེ་ངོ་བི་ཌི་ཡོ་ཅིག་ཏུ་ཙུམ་འདི་ག་ཙམ་ཉེ་རྒྱུ་ཉེ་ཞུར་ཡོད་མཁན། ལགས་སོ་ད་ཡོངས་རྫོགས་ཤེས་ཅིག་བི་ཌི་ཡོ་དེའུ་འོ་དེ་ས་མ་ནོ་ཡིན་ན་ཅིག་སབ་སི་ཀ་རའིབ་ནི་ལའིཀ་ཤེར་རེ་ཅིག་མང་ང་དུ་ཡ་ཡ་དེ་ནང་པའི་ཉེ་ཞུར་ཡོད། ལགས་སོ་ཨ་ན་རྣམ་པ་ལྷན་རྒྱས་ཡོངས་རྫོགས་ཤེས་ཅིག་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཉེ་ཞུར་ཡོད། ད་ཞོ་ཅིག་བི་ཌི་ཡོ་ག་ཨ་ནི་མཇལ་རྒྱུ་ཉེ་ཞུར་ཡོད། ལགས་སོ་བཀའ་དྲིན་ཆེ།